སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་སི་རི་ཡའི་ནང་ལ་དྲག་པོའི་ལས་དོན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ་ཕྱིར་དབྱུང་བཏང་པའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་ཨ་ལ་ཝའི་གྲངས་ཉུང་མི་རིགས་ཀྱི་ལྟེ་གནས་གྲོང་ཁྱེར་ལ་ཏ་ཀི་ཡའི་ནང་ལ་མི་མང་རྣམས་ཀྱིས་དགའ་སྟོན་བྱེད་བཞིན་པ་རེད། ཨི་སི་རལ་གྱིས་དབང་འཛིན་བྱེད་པའི་གོ་ལན་རི་རྒྱུད་དང་སི་རི་ཡའི་མངའ་ཁོངས་ཀྱི་ས་ཁུལ་དབྱེ་འབྱེད་བར་གནས་ས་ཁུལ་འདིའི་ཐོག་ལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་གིས་སྐོར་སྲུང་བྱེད་པའི་ས་ཁུལ་འདིའི་ནང་ལ་ཨི་སི་རལ་གྱི་དཔུང་དམག་གིས་མདུན་སྐྱོད་བྱས་ཏེ་སི་རི་ཡ་ཡོངས་ཁྱབ་ཀྱི་ནང་ལ་གནམ་ཐོག་ནས་དྲག་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ཇེག་སེ་ལི་ཝན་གྱིས་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་སྟེ་ཨི་སི་རལ་གྱིས་སི་རི་ཡའི་ནང་གི་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། What Israel saw was an immediate threat. ཨི་སི་རལ་གྱིས་རྒྱུན་རིང་སོང་བའི་སྲིད་གཞུང་ཞིག་མགོ་རྟིང་སློག་པ་དེའི་བར་སྟོང་དུ་ཨི་སི་རལ་གྱི་ས་མཚམས་ཉེ་འཁོར་ནས་ཨི་སི་རལ་ལ་ཉེན་ཁ་ཞིག་ཡོང་སྲིད་པ་འདི་ལ་གདོང་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་ཕྱོགས་ནས་ཨི་སི་རལ་གྱི་རང་སྲུང་གི་ཐོབ་ཐང་དེ་ནི་རྒྱུ་མཚན་ལྡན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། Consistent with Israel's right to self-defense. འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་སི་རལ་གྱིས་སི་རི་ཡའི་ནང་ལ་ད་ལྟ་དྲག་པོའི་ལས་དོན་བྱེད་བཞིན་པ་འདི་དག་ནི་1973་གྱི་དཀྱིལ་ཤར་དམག་འཁྲུག་གི་རྗེས་སུ་74་ལོ་ལ་སི་རི་ཡ་དང་གྲོས་མཐུན་ཞིག་བཞག་པ་དེ་དང་ཕྱོགས་འགལ་རེད་ཅེས་གསུང་གི་ཡོད་པ་རེད། There is absolutely no basis under international law. དེའི་བར་ན་ཨ་མི་རི་ཀས་རྒྱབ་སྐྱོར་བྱེད་པའི་ཁུར་དི་མི་རིགས་ཀྱི་དཔུང་དམག་དང་ཏར་ཀིས་རྒྱབ་སྐྱོར་བྱེད་པའི་སི་རི་ཡའི་གྱེན་ལོག་གི་དབར་ལ་འཐབ་འཁྲུག་འདི་དག་གི་རྐྱེན་གྱིས་ཏར་ཀིའི་བྱང་ཕྱོགས་ས་མཚམས་དང་ཉེ་འགྲམ་དུ་གནས་སྡོད་སི་རི་ཡའི་ཁུར་དི་མི་རིགས་རྣམས་གནས་ཡུལ་ཁ་བྲལ་ནས་བྲོས་བྱོལ་དུ་འགྲོ་བཞིན་པ་རེད། རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀས་བར་ཞུགས་ཀྱི་ཐོག་ནས་ཕྱོགས་ཁག་དེ་དག་གི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཏུར་ཀིའི་ཕྱོགས་སུ་ཕེབས་ཐོན་མ་གནང་པའི་སྔོན་དུ། རེས་གཟའ་ཕུར་བུའི་ཉིན་མོ་ཇོར་ཌན་དུ་ཕེབས་ཡོད་པ་དང་། ཁོང་གིས་ཏུར་ཀི་ཡིས་ཁུར་གྱེན་ལོག་པའི་ཕྱོགས་ནས་སྡིགས་སྐུལ་ཉེན་ཁ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། At the same time, again, we want to avoid སི་རི་ཡའི་ནང་ལ་བར་བརྒལ་སྲིད་གཞུང་ཞིག་ལ་འཕོ་འགྱུར་བྱེད་བཞིན་པ་དང་བཟང་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པའི་སྐབས་འདི་ལ་ང་ཚོས་སི་རི་ཡའི་ནང་ལ་འཐབ་འཁྲུག་འཕར་སྣོན་ཞིག་མི་འོང་པ་སྔོན་འགོག་བྱ་རྒྱུ་ཡིན། འདིའི་ཆ་ཤས་ལ་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འདེད་པ་དེ་དག་བསྐྱར་ལངས་མི་འོང་པ་འགན་སྲུང་བྱ་རྒྱུ་དེ་རེད། Its ugly head again. ཨ་མི་རི་ཀའི་ཕྱི་སྲིད་དང་བདེ་སྲུང་གི་མཐོ་རིམ་མི་སྣ་བྷི་ལིན་ཁེན་དང་སེ་ལི་ཝན་རྣམ་གཉིས་ཀྱིས་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་འཐབ་འཁྲུག་དེ་མཇུག་སྒྲིལ་བྱེད་རྒྱུར་ཕྱི་སྲིད་འཐབ་ཇུས་ཀྱི་འབད་བརྩོན་ཞིག་བྱེད་བཞིན་པའི་འོག་ཧ་མ་སི་ཀྱིས་བཀག་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་དེ་དག་གློད་གྲོལ་ཐོབ་ཐབས་སུ་རེ་འདུན་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།